སླ་བོ་རེད་ཁྱོད་ཚོ། རྒྱན་ཚིག་རྒྱན་ཚིག་ལབ་དུས་རྒྱན་ལབ་དུས་ནི་མིང་ཚིག་མིང་ཚིག་དེ་ཚོ་ལ་འགྲེལ་བཤད་རྒྱག་གི་རེད་བ། དཔེར་ན་མིང་ཚིག་ང་ཚོ་གི་ག་ལབ་དགོས་རེད་ད། མི་ཡིན་ན་མི་གི་མགོ་ནི་ཡང་མིན་ན་ལག་པ་གཡས་གཡོན་ལ་ཅི། ཨ་ནི་མིང་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་ཚིག་གཞན་པ་ཚིག་འདི་ལ་རྒྱན་ཚིག་ལབ་ད། རྒྱན་ཚིག་ཨ་ནི་མགོ་ལབ་ནི་ག་རེ་རེད། ང་ཚོ་མགོ། མགོ། ང་ཚོ་མགོ་རེད་ད། མགོ། ཨ་ནི་མཇུག་མཇུག་ལབ་ནི་རྔ་མ་ལ་རྔ་མ། དང་པོ་ཁྱོད་ཚོ་ཀློག་ཡ་ཡིན་ད། ངའི་མཉམ་དུ་ཀློག་ཀློག་འགྲོ་ཡིན་ད། མགོ། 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 མཇུག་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 སྨད། སྨད། དུག་དུག་དུག་སྐྱིད་པོ། སྐྱིད་པོ། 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 སྡུག་པོ། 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 བཟང་པོ། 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 ངན་པ། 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 ལངས། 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 ཉལ། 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 ལྗིད་པོ། ལྗིད་པོ། ཡང་པོ། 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 འགྲོ་བ། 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 སྡོད་པ། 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 ཨོ་ཡ། ད་བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས་ཀློག་ཡ་ཡིན་ད། བསྟན་འཛིན་ནོར་རྒྱས་ཀློག་ཨ། ད་སོ་གེ་ལ། མགོ། མཇུག་སྨད། དུག་སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། ལྗིད་པོ། ཡང་པོ། འགྲོ་བ། སྡོད་པ། ཨོ། བསྟན་འཛིན་ནོར་རྒྱས་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། སྐྱིད་པོ། སྡུག་པོ། བཟང་པོ། ངན་པོ། ངན་པ། ལངས། ཉལ། ལྗིད་པོ། ཡང་པོ། འགྲོ་བ། ཨོ་ཡ། དེ་ཟླ་གསལ། ཨ་ནི་དེའི་རྗེས་ལ་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། མགོ། མཇུག་སྨད། དུག་སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། ལྗིད་པོ། ཡང་པོ། འགྲོ་བ། སྡོད་པོ། སྡོད་པ། ཨོ་ཡ། ཡག་པོ་དཔེ་ཀློག་སོང་། ནི་པད་མ་ལྷ་མོ་ཡིན་ད། དེ་རྗེས་ལ་པད་མ་ལྷ་མོ། ང་ཇ་ན་རོ་མགོ། མ་ཇ་ཞབས་ཀྱུ་མཇུ། ས་མ་བཏགས་སྨ་ན་སྨད། ས་མ་བཏགས་སྨ་ན་སྨད། ད་ཞབས་ཀྱུ་དུ་ག་སྡུག་ས་ཀ་བཏགས་སྐ་ད་ལྕགས་ཀྱུ་སྐྱི་ད་སྐྱིད། པ་ན་རོ་པོ་སྐྱིད་པོ། ས་ད་ཞབས་ཀྱུ་དུ་ག་སྡུག་པ་ན་རོ་པོ་སྡུག་པོ། བ་ཇ་ང་སྦྱང་། བ་ཇ་ན་སྦྱང་། པ་ན་རོ་པོ་སྦྱང་པོ། ང་ན་ངས་པ་ངན་པ། ལ་ང་ལངས། ང་ང་ཉལ། ག་ཇ་ཞབས་ཀྱུ་ཇུ་ད་ལྗིད། པ་ན་རོ་པོ་ལྗིད་པོ། ཡ་ག་ཡག་པ་ན་རོ་པོ་ཡག་པོ། ག་ཇ་ན་འགྲོ་བ་འགྲོ་བ། ས་ད་ན་རོ་ས་སྡོད་པ་སྡོད་པ། ཨོ་ཡ། ཡག་པོ་ཀློག་སོང་། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན། སྐད་ཞེ་པོ་རྒྱག་འདུག་ད། ཚ་དྲག་ཞེ་པོ་འདུག་ད་སྐད། ང་ཕྱི་ལོགས་ཡོད། ཡ་ཡ། ཨ་ནི། ཨ་ནི་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། རྒྱན་ཚིག་མགོ། མཇུག། སྨད། སྡུག། སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། ལྗིད་པོ། ཡང་པོ། འགྲོ་བ། སྡོད་པ། ཨོ་དཔེ་ཡག་པོ་ཀློག་སོང་བསྟན་འཛིན་ཚེ་སྐྱིད། ཐུགས་རྗེ་གནང་། ཨ་ནི་འཕྲིན་ལས་དོན་ལྡན་ཡིན་ད། ཡ་འཕྲིན་ལས་དོན་ལྡན་ཀློག་ཡ་ཡིན་ད། རྒྱན་ཚིག་མགོ། མཇུག། སྨད། སྡུག། སྐྱིད་པོ། སྡུག་པོ། བཟང་པོ། ངན་པོ། ལངས། ཉལ། ལྗིད་པོ། ཡང་པོ། འགྲོ་བ། སྡོད་པ། ཡ། དཔེ་ཡག་པོ་ཀློག་སོང་འཕྲིན་ལས། ཨ་ནི་བསྟན་འཛིན་མཛོད་ཡིན་ད། བསྟན་འཛིན་མཛོད། ལགས་སོ། རྒྱན་ཚིག་མགོ། མཇུག། སྨད། སྡུག། སྐྱིད་པོ། སྡུག་པོ། བཟང་པོ། ངན་པོ། ངན་པ། ངན་པ། ལྔ། ལངས། ལངས། ཉལ། ལྗིད་པོ། ཡང་པོ། འགྲོ། འགྲོ་བ། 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 སྡོད་པ། ཨོ་ཡ་ཡ། བསྟན་འཛིན་མཛོད་དཔེ་ཡག་པོ། རྒན་ལགས། གསུམ་པ་དང་འདི་རེད། ལ་གཅིན་པ་བཏང་ག་འགྲོ་འགྲིག་རེད། བསྟན་འཛིན་ཀུན་བཟང་། རྒན་ལགས་གཅིན་པ་བཏང་ག་འགྲོ་འགྲིག་རེད། འགྲིག་རེད། མགོ། མཇུག། སྨད། སྡུག། སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། ལྗིད་པོ། ཡང་པོ། འགྲོ་བ། སྡོད་པ། ཁྱོད་ཚང་མ་ཀློག་ཚར་ཡིན་པས། ཀློག་ཚར་ཡིན། ང་ཀློག་མེད་རྒན་ལགས། ང་ཀློག་མེད་རྒན་ལགས། བསྟན་འཛིན་དཔལ་ཡོན་ཀློག་མི་དགོས། དེ་རིང་ཀློག་མི་དགོས། ལགས་སོ་རྒན་ལགས། ཨ་ནི། བསྟན་འཛིན་ཆོས་སྐྱོང་སླེབས་མ་སོང་ཨ། ཨ་ནི་མགོ་ལབ་ནི་ག་རེ་རེད། ཁྱོད་ཚོ་ཧ་གོ་ཡས། མགོ་ལབ་ནི་ཧ་གོ་རེད་བ། མགོ་ཧ་གོ་ཡ། ང་ཚོ་མི་གི་མགོ། སེམས་ཅན་གྱི་མགོ། ཡང་ཅ་ལག་དེ་འདྲ་ལ་ཡང་མགོ་དང་མཇུག་ཡོད་རེད་ད། ཅ་ལག་ཁ་ཤས་ལ་མགོ་ལབ་ཡོད་རེད་ད། མགོ་དང་མཇུག་ཨ་ནི་མགོ་མཇུག་ལོག་ལབ་ཡོད་ད། ཨ་ནི་མགོ་མཇུག་ལོག་ནས་མ་བཞག་འགྲོ་ལབ་ཡོད་དེ་འདྲ་འདུག་ཨ། ང་ཚོ་སྐད་ཆ་ལ། ཨ་ནི་དེབ་ལ་ང་ཚོ་མགོ་དང་མཇུག་འགྲོ་ཡོད་ར། དེབ་ཀྱི་ཁ་བྱང་ཡོད་ས་དེ་ལ་དེབ་ཀྱི་མགོ། ཨ་ནི་དེབ་ཀྱི་ཤོག་མཐའ་མ་མཐའ་མ་དེ་ཚོ་ལ་ཨ་ནི་མཇུག་ཨ་ནི་སྨད་ལབ་ནི་ག་རེ་རེད། སྨད་ལབ་ནི་ཧ་གོ་རེད་བ། སྨད་ཧ་གོ། ཡ་ང་ཚོ་ན་དུས་ཟ་ཡ་རེད་བ་སྨན། སྨན་ཟ་ན་ང་ཚོ་ན་ཚ་དྲག་གི་རེད་བ། ཨ་ནི་དུག་ལབ་ནི་ག་རེ་རེད། དུག་ལབ་ན་སྨན་གྱི་ལྡོག་ཕྱོགས་རེད་བ། སྨན་གྱི་ལྡོག་ཕྱོགས། Poison. ཨོ་ཡ། ཨ་ནི་སྐྱིད་པོ་ལབ་དུས་ག་རེ་རེད། སྐྱིད་པོ། སྐྱིད་པོ་ལབ་ན་ག་རེ། དཔེ་སྐྱིད་པོ། དཔེ་སྐྱིད་པོ་རེད་བ། རེད་རེད། དཔེ་སྐྱིད་པོ། ཨ་ནི་སྡུག་པོ་ལབ་ན། སེམས་པ་སྐྱོ་བོ། སེམས་པ་སྐྱོ་བོ། ཨ་ནི་བཟང་པོ། མི་ཡག་པོ། མི་ཡག་པོ་ཅན་གྱི། ཨོ་ཡ། ངན་པ། མི་སྡུག་ཅག་ངན་པ་ཡང་མི་སྡུག་ཅག་ཨ་ནི་ལངས་ལབ་ན་ག་རེ། ལངས། མི་སྡུག་ཅག་ལངས། ལངས་ལབ་ན། ཡར་ལངས། ཡར་ལངས། ཨོ་ཡར་ལངས་པ། ཉལ། ཉལ་ལབ་ན་གཉིད། ཉལ། གཉིད་ཉལ་བ། གཉིད་མ་ཉལ་བ། ཡ། ལྗིད་པོ་ལབ་ན་ག་རེ། ལྗིད་པོ། ཆེན་པོ་འགྲོ་ལ་ར། ལྗིད་པོ། ལྗིད་ཁོག་ཆེན་པོ། ལྗིད་ཁོག་ཚ་པོ། ལྗིད་ཁོག་ཚ་པོ། ཅ་ལག་ལྗིད་པོ། ཨོ་ལྗིད་པོ། ཨ་ནི་ལྗིད་པོ་ཚ་པོ། ཡང་པོ། ཚ་པོ། ཡང་པོ། ལྗིད་ཁོག་ཚ་པོ་མ་རེད། ལྗིད་ཁོག་ཚ་པོ་མེད་ན། ཡ་ལྗིད་ཁོག་ཚ་པོ་མེད་ཀྱི། ཡང་པོ་རེད། ཨ་ནི་འགྲོ་བ་ལབ་ན། མི། འགྲོ། ལོ། མི། ལོ་དོ། འགྲོ་བ་ལབ་ན་གོམ་པ་རྒྱབ་ཅིང་འགྲོ་བ། ནང་ལ་འགྲོ་བ། སྡོད་པ་ལབ་ན། སྡོད་པ་བསྡད། ནང་ལ་སྡོད་པ། དེ་ལ་བསྡད། བསྡད། མ་རྒྱུ་བ། ཨོ་ཡ། མ་འགྲོ་བ། རྐུབ་བཀྱག་སྒང་ལ་བསྡད་པ། ཨ་ནི་ད་འདི་རྗེས་ལ་ཁོ་ཚོ་གི་འདི་ཡོད་ད། དཔེར་བརྗོད། དཔེ་ལབ་ན་ཧ་གོ་ར། དཔེ་ལབ་དུས་ང་ཚོ་གི་དཔེ། ཡ། བསྟན་འཛིན་ཆོས་སྐྱོང་ཀློག་ཡ་ཡིན་ད། བསྟན་འཛིན་ཆོས་སྐྱོང་། ཆོས་སྐྱོང་གསར་འབྱོར་ལ་འགྲོ་སོང་། ཨ་ལས། ཆོས་སྐྱོང་མི་འདུག་ཨེ། ཨ་ནི་ཆོས་སྐྱོང་མེད་ན་བསྟན་འཛིན་ནོར་རྒྱས་ཡིན་ད། ཁྱེད་རང་ཀློག་ཨ། ལགས་སོ། སྒོ་ཆེན་པོ། མཇུག་མ་རིང་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། སེམས་པ་ངན་པ། ནམ་ལངས། གཉིད་ཉལ། ལྕགས་ལྗིད་པོ། གཅིན་པ་ཡང་པོ། གཅིན་པ། གཅིན་པ་ཡང་པོ། ཡང་པོ། ལོ་ཟླར་འགྲོ། ནང་ལ་སྡོད། ཨོ། ད་བསྟན་འཛིན་ནོར་རྒྱས་དཔེ་ཡག་པོ་ཀློག་འདུག་ད་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། ཡ། བསྟན་འཛིན་ཟླ་གསལ། དེ་ལ་ང་ཚུར་སླེབས་ཡོད། ཨོ་ཡ། ཨ་ནི་ནེག་སི་ཁྱོད་རང་ཀློག་ཡ་ཡིན་ད། བསྟན་འཛིན་ཟླ་གསལ་རྗེས་ལ། རྒན་ལགས། ཆེན་པོ། སྨན་ཟ། དུག་མ་ཟ། སྣང་བ། མི་སྡུག་ཅག་སེམས་པ་བཟང་པོ། བཟང་པོ་ངན་པོ། སྣང་བ་ཉེ་ཉེ། ཅོ་སྐྱིད་པོ། གཅིན་པ་ཡང་པོ། སློབ་གྲྭ་འགྲོ། ནང་ལ་སྡོད། ཨོ་ཡ་ཡ། བསྟན་འཛིན་ཟླ་གསལ་ཡག་པོ་ཀློག་སོང་། ད་བསྟན་འཛིན་ཆོས་སྐྱོང་ཡིན་ད། སྒོ་ རྒན་ལགས། ང་བསམ་ཚུལ་ཞུ་ར། ཨོ་ཡ། མགོ་ཆེན་པོ། གཟུགས་མ་རིང་པོ། སྣམ་ཟ། སྨན་ཟ། སྨན་ཟ། དུག་མ་ཟ། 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 སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། སེམས་པ་བཟང་པོ། བསམ་པ་ངན་པ་ནམ་ལངས་གཉིད་ཉལ་ལྕགས་སྐྱིད་པོ་སྤྲིན་པ་ཡངས་པོ་སློབ་གྲྭར་འགྲོ་ནང་ལ་སྡོད། ཨོ་ཡ། བསྟན་འཛིན་ཆོས་སྐྱོང་། དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ལགས་སོ། མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མིང་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པ། ནམ་ལངས། གཉིད་ཉལ། ལྕགས་སྐྱིད་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་སྡོད། ཨོ་ཡ། བསྟན་འཛིན་སྒྲོལ་མ་གིས་ཡག་པོ་ཀློག་སོང་། ཨོ་ཡ། དེ་ནས་ཨ་ནི་འཕྲིན་ལས་ད་ཡ། འཕྲིན་ལས་དོན་ལྡན། མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། མི་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པ། ནམ་གཉིད་ཉལ། ལྕགས་སྐྱིད་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་བསྡད། སྡོད། ནང་ལ་སྡོད། དེ་ནས་པད་མ་ལྷ་མོ་ཡིན་ད་ཡ། པད་མ་ལྷ་མོ། ཁྱོད་ཚོ་ཡི་གེ་ལ་མིག་ལྟ། ཡི་གེ་ལ་མིག་ཡག་པོ་ལྟ། མ་ག་ན་ར་གོ། ཆ་ན་རོ་ཆོ། ཆ་ཞབས་ཀྱུ་ཆུ། པ་ན་རོ་པོ། མགོ་ཆེན་པོ། མ་ཡ་ཞབས་ཀྱུ་མཇུ་ག་མཇུག་མ་ར་གི་གུ་རི་ག་རིང་། པ་ན་རོ་པོ། མཇུག་མ་རིང་པོ། ས་ཕ་ན་སྨན་ཟ། སྨན་ཟ། འ་ཞབས་ཀྱུ་འདི་ག་འདི། མ་ཟ། འདི་མ་ཟ། ང་རོ་ཧང་བ། ས་ག་བཏགས་སྒ། ཅ་ཞབས་ཀྱུ་ཅུ་ད་སྐྱིད། པ་ན་རོ་པོ། ཁང་པ་སྐྱིད་པོ། མི། ས་ཞབས་ཀྱུ་སུ་ག་སུ། ཆ་ག་ས་ཆ། མི་སྡུག་ཆ། ས་བ་སེ་མ་ས་སེམས་པ། བ་ཟ་ང་བཟང་། པ་ན་རོ་པོ། སེམས་པ་བཟང་པོ། བ་ས་མ་བསམ། པ། ང་ན་ངས། པ་ན་པ། བསམ་པ་ངན་པོ། ངན་པ། ད་བ་ན་ལ་ང་ལ་ནང་ལ། ན་གི་ནི་ད་ནི་ན་ཡ་ལ་ཉན། ཉི་ཉན། ཅ་ཇ་ག་ཅ། འ་ཇ་གི་ཇི་ད་འཇིགས། པ་ན་རོ་པོ། ཅ་འཇིགས་པོ། ས་པ་སི་པ་ཏ་གི་ཏི་ད་སྤྲིན། པ་ཡ་ག་ཡ་ག་ཡངས། པ་ན་རོ་པོ། སྤྲིན་པ་ཡངས་པོ། ས་ཏ་ས་ན་རོ་སོ་པ་སོགས། ག་ད་ཇ་ག་ས་ཇ་ར་སྒྲ། ག་ད་ཇ་ན་རོ་ཇོ། སློབ་གྲྭ་འགྲོ། ན་ང་ན་མ་ལ་ས་ད་ཇ་ན་ད་སྡོད། ནང་ལ་སྡོད། ཨོ། དཔེ་ཡག་པོ་ཀློག་སོང་། པད་མ་ལྷ་མོ་ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། སེམས་པ་ངན་པ། ནམ་ལངས། གཉིད་ཉལ། ཇ་སྐྱིད་པོ། སྤྲིན་པ་ཡངས་པོ། སློབ་གྲྭ་འགྲོ། ནང་ལ་སྡོད། ཨོ་ཡ། བསྟན་འཛིན་ཚེ་སྐྱིད་དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། མགོ་ཆེན་པོ། མཇུག་མ་རིང་པོ། མི་ཟ་སྡུག་མ་ཟ། སྣང་བ་ཆེན་པོ། མི་སྡུག་ཆ། སེམས་པ་བཟང་པོ། བསམ་པ་ངན་པ། གནམ་ལ་ཉེ་ཉེ། ཅ་བྱི་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་སྡོད། ཨོ། བསྟན་འཛིན་ཀུན་བཟང་གིས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་མཛེས་ཡོད་ཡིན་ད། བསྟན་འཛིན་མཛེས་ཡོད། མགོ་ཆེན་པོ། མཇུག་མ་རིང་པོ། མི་ཟ། སྡུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅོག་སེམས་པ་བཟང་པོ། བསམ་པ་ངན་པ། གནམ་ལ་ཉེ་ཉལ། ཅ་བྱི་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་སྡོད། ཨོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་མཛེས་ཡོད། ཨ་ནི་ཚང་མ་ཀློག་ཚར་ཡིན་པ། ད་ངས་འགྲེལ་བཤད་རྒྱག་དགོས་ར། ཨ་ནི་མགོ་ཆེན་པོ་ལབ་ན་ཧ་གོ་ར་བ། ཁྱོད་ཚོ་སེམས་ཅན་མགོ་ཆེན་པོ་གཅིག་གི་མིང་ལབ་ད། སེམས་ཅན་ག་རེ་ཡོད་རེད། སེང་གེ། གླང་ཆེན། ཨོ། སེམས་ཅན་གླང་། གླང་ཆེན། གླང་ཆེན་མགོ་ཆེན་པོ་ཡོད་ར། ད་ཡང་སེམས་ཅན་མཇུག་མ། མཇུག་མ་རིང་པོ། མཇུག་མ་ལབ་དུས་རྔ་མ་ལབ་ར། ད་ག་རེ་ཡོད་རེད། ཝ། དེ་རིང་པོ་ཡོད་མ་རེད། གཞན་པ་ཡོད་ར། མཇུག་མ་རིང་པོ་སེམས་ཅན་ཡོད་ར། ག་རེ་ཡོད་རེད། ཝ་ཡོད་རེད། ཨ་ནི། དེ་ལས་རིང་བ་སེམས་ཅན་གཞན་པ་ཡོད་རེད་ལབ་ཡིན། ཁོ་མཇུག་མ་རིང་པོ་གྲས་ལ་མ་རེད། ཁྱ་ད་ཀི་རིང་། མཇུག་མ་ལབ་ན་ཧ་གོ་ཡོད། རྔ་མ་ལབ་ར། ད་རྔ་མ། འབྲུག་སྤྲེའུ། སྤྲེའུ་ཡོད་མ། སྤྲེའུ། སྤྲེའུ། སྤྲེའུ་རྔ་མ། སྤྲེའུ་རྔ་མ་རིང་པོ་ཡོད་ར། ཨ་ནི། ཨ་ནི་སྨན་ལབ་ན་ཧ་གོ་ར། སྨན་ལབ་དུས་སྨན་ཟ་བ་བྱེད། དུག་མ་ཟ་བྱེད། སྣང་བ་སྐྱིད་པོ་ལབ་དུས་སེམས་པ་སྐྱིད་པོ་བྱེད་དགོས་རེད་ཟེར། ཨ་ནི་མི་སྡུག་ཅག་ཨ་ནི་སེམས་པ་བཟང་པོ། ཡང་མིན་ན་བསམ་པ་ངན་པ། ཨ་ནི་ཡ་ནམ་ལངས་ལབ་ན་ག་རེ་རེད། ཁྱོད་ཚོ་ཧ་གོ་ཡོད་པས། ནམ་ལངས། ཡར་ལངས། ནམ་ལ། ཡར་ལངས། ནམ་ལངས་ལབ་ན་ག་རེ་རེད་དོན་དག་ནམ་ལངས། དུས་ཚོད་ཅིག་གི་མིང་རེད་ད་འདི། དུས་ཚོད་ཅིག་གི་མིང་ར། ཉི་མ་ཤར་ལབ་ར། ཉི་མ་ཤར་ལབ་དུས་ག་ལ་བར་ད་ཞོགས་ཀས་འདྲ་བོ་ཅིག་ལ་གོ་ར་བ། ཨ་ནི་དགོང་དག་ལ་ག་རེ་རེད། ཨ་ནི་ཟླ་བ་ཤར་ལབ་ཡ་དེ་འདྲ་ད། ཨ་ནི་ནམ་ལངས་ལབ་ན་ག་ལ་བ་རེད། ནམ་ལངས། ཞོགས་ཀས་སྔ་པོ་ལ་གོ་ར་ད་གོ་སེ། ཞོགས་ཀས་སྔ་པོ་ཉི་མ་མ་ཤར་སྔོན་ལ། ཉི་མ་མ་ཤར་སྔོན་ལ་ཉི་མ་ཤར་འགྲོ་བྱེད་དུས་ཚོད་དེ་ལ་ག་རེ་ནམ་ལངས་ལབ་རེད། ནམ་ལངས། ནག་ཁུང་དེ་མེད་པ་ཆགས་འགྲོ་རེད་བ། དེ་བྱས་ནས་ནམ་ལངས་ལབ་དུས་ནག་ཁུང་མེད་པ་ཆགས་ཡོད་རེད་བ། མགྱོགས་པོ་མགྱོགས་པོ་ཉི་མ་ཤར་འགྲོ་བྱེད་དུས་ནི་ནམ་ལངས་པ་ལབ་རེད། གཉིད་ཉལ་ལབ་ན་ཧ་གོ་རེད་བ། གཉིད་ཉལ། ཨོ། གཉིད་ཉལ་བ། ཨ་ནི་ལྗིད་པོ། ལྕགས་ལྗིད་པོ། གཞན་པ་ལྗིད་པོ་ཡོད་རེད། ལྗིད་པོ་ག་རེ་ཡོད་རེད། ལྕགས་ལྗིད་པོ། ཉལ་ས་ལྗིད་པོ། ཉལ་ས་ལྗིད་པོ་ལབ་ནི་ད། ཉལ་ས་ལྗིད་པོ་ལབ་ཡ་དེ་ནི་ཡོད་མ་རེད། ཅོག་ཙེ་ལྗིད་པོ། ཨོ་ཡ། ཅོག་ཙེ་ལྗིད་པོ་ཡོད་རེད། ཨ་ནི་གཞན་པ་ག་རེ་ལྗིད་པོ་ཡོད་ས་རེད། སྒོ་ལྗིད་པོ། ཨོ་ཡ། ཤིང་ལྗིད་པོ། ཤིང་ཡང་པོ་རེད་བ། རྡོ་ལྗིད་པོ། རྡོ། མོ་ཊ་ལྗིད་པོ། རྡོ་ལྗིད་པོ། ལྕགས་ལྗིད་པོ། ཡ་ཡ། ཨ་ནི་སྤྲིན་པ་ཡང་པོ་ལབ་འདུག་ཨ། ད་ཡང་པོ་སྤྲིན་པ་མིན་པ་ཡང་པོ་ག་རེ་ཡོད་རེད། ཤིང་ཡང་པོ། ཤིང་ཡང་པོ། སྨྱུ་གུ། ཤོག་སྨྱུ་གུ་ཡང་པོ་ལབ་ནི་ད་སྐད་ཆ་དེ་འདྲ་ཡོད་མ་རེད། ཤོག་གུ་ཡང་པོ་ཡོད་རེད་དེ། ཤོག་གུ་ཡང་པོ། སྐྲ་ཡང་པོ། སྐྲ་མ་རེད། སྐྲ་ཡོད་མ་རེད། དེ་ལ་ཧོར་གྱི་རེད། བལ་ལ་ད། ཞིབ་ཚགས་ཡང་པོ། བལ་ལ་ར་བ་ཀོ་ཊན་ལ་སྤྲིན་པའི་བལ། བལ་ཡང་པོ། ཨ་ནི་ཡང་རྐང་པ་ཡང་པོ་དང་རྐང་པ་ལྗིད་པོ་ལ་གོ་ར་ད། མི་ཡི་ལས་ཀ་ཡག་པོ་བྱེད་ཐུབ་མཁན། མི་ཡར་མར་མང་པོ་འགྲོ་ཐུབ་མཁན་དེ་ལ་ག་ལབ་རེད། རྐང་པ་ཡང་པོ་ལབ་རེད། རྐང་པ་ལྗིད་པོ་ལབ་སོང་ན་མིའི་ལས་ཀ་མ་བྱེད། མིའི་ཉོབ་ཏོ་ཡོད་ར། མིའི་ཉོབ་ཏོ་འདི་ལ་ག་རེ་རྐང་པ་ལྗིད་པོ་ལབ་དེ་འདྲའི་སྐད་ཆ་ཡོད་རེད་ད། ཨ་ནི་སློབ་གྲྭར་འགྲོ། ཨ་ནི་ནང་ལ་སྡོད། ཨ་ནི་སློབ་གྲྭར་འགྲོ། ད་འགྲོ་ལབ་ན་མང་པོ་ཡོད་ར་བ། སློབ་གྲྭར་འགྲོ། ནང་ལ་འགྲོ། ཚོང་ཁང་ལ་འགྲོ། ཨ་ནི་འདི་བྱས་ནི་ཁྱོད་ཚོ་འདི་ལ་དྲི་བ་ཡོད་པས། དྲི་བ་མེད། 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 ཨ་ནི་ཁྱོད་ཚོ་ཨ་ནི་རྗེས་ལ་ཁྱོད་ཚོ་གི་རྒྱན་ཚིག་ཁྱོད་ཚོ་རྒྱན་ཚིག་བསྐྱར་སྦྱོང་བྱེད་ར། ཀློག་དེབ་ཀྱི་ཤོག་གྲངས་11་ལ། ཁྱོད་ཚོ་རྒྱན་ཚིག་བསྐྱར་སྦྱོང་བྱེད་ཡ་བྱེད། ཡ་ནི་ང་ཚོ་ཁ་སང་སྒྲུང་ལྷག་མ་དེ་ཀློག་གི་ཡིན་ད་ཡང་། ང་ཚོ་ཁ་སང་སྒྲུང་ལྷག་མ་དེ། བོང་གུ། བོང་གུའི་སྒྲུང་དེ་ང་ཚོ་ཀློག་ཡ་ལྷག་ཡོད་རེད་བ། ཨོ་ཡ་ནི་ཁྱོད་ཚོ་མཐོང་གི་འདུག་གས། མཐོང་གི་འདུག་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 ཨ་ནི་ག་པར་སླེབས་ཡོད་རེད་ལབ་པ་ཡིན་ན། ཚ་དེ་འགྲོ་ཚ་བ་བྱེད་རེད་བ། ཆུའི་ནང་དུ་ཁ་སང་འདས་པ་དེ་སླེབས་ཡིན་ས་རེད། བསམ་བཞིན་དུ་ཆུའི་ནང་དུ་འགྱེལ་ཁུལ་བྱས་པ་རེད་ལབ་ནས། ཡོད་ར་འདི་ཚར་རེད། དེ་ལ་རེད། དེ་ལ་སླེབས་ཡོད་ར། ཨོ་ཡ་ནི་ཡ་བསྟན་འཛིན་ཚེ་སྐྱིད་ཀློག་ཡ་ཡིན་ད། བསྟན་འཛིན་ཚེ་སྐྱིད་ཀློག་ཡ། རྒྱབ་ཀྱི་ལབ་ནས། རྒྱབ་ཀྱི་ཚྭ་མཐུག་པོ་དེ་སྔར་བཞིན་ཡང་དུ་ཕྱིན་པས་བོང་བུ་ཁལ་ཡང་པོ་ཁུར་ནས་དཀའ་ལས་མེད་པར་ཁྱིམ་ལ་ལོག་པ་རེད། ཨོ་ཡ་ནི། དོན་དག་ངས་འགྲེལ་བཤད་རྒྱག་ར། དོན་དག་ཨ་ནི་བོང་བུ་གི་སྒལ་པ་གི་རྒྱབ་ལ་ཨ་ནི་ཚྭ་མཐུག་པོ་ལ་ནི་ཚྭ་ཨ་ནི་སྒམ་ཚྭ་སྒམ་གཉིས་གསུམ་དེ་འདྲ་བཞག་ཡོད་རེད་བ། ཨ་ནི་དེ་ཆུའི་ནང་ལོགས་ལ་ཨ་ནི་མར་བོང་བུ་ཆུའི་ནང་ལོགས་ལ་མར་ཨ་ནི་འཛུལ་དུས་ཨ་ནི་ཚྭ་དེ་ཆུའི་ནང་ལོགས་ལ་མར་བཞུར་འགྲོ་གི་རེད་བ། ཨ་ནི་ཚྭ་ཆུའི་ནང་ལོགས་བཞུར་ནས་ཨ་ནི་ཚྭ་ཕྱེད་ཀ་ལྷག་ཙམ་མེད་པ་ཆགས་རེད་བ། ཨ་ནི་རྒྱབ་ལོགས་ཀྱི་འཁྱེར་ཡ་གི་ཅ་ལག་དེ་ཡང་པོ་ཆགས་རེད་ར། ཡང་པོ་ཡང་པོ་ཆགས་ནས། ཨ་ནི་བོང་བུའི་རྒྱབ་ལོགས་འཁྱེར་གྱི་ཅ་ལག་དེ་ཨ་ནི་ཡང་ཅ་ལག་ཡང་པོ་དེ་འཁྱེར་ནས་ཨ་ནི་དཀའ་ལས་མེད་པ་ཨ་ནི་ལས་སླ་བོ་བྱས་ནས་ནང་ལ་ལོག་པ་རེད། དེའི་རྗེས་ལ་བསྟན་འཛིན་སྒྲོལ་མ་ཡིན་ད། འདི་ཀློག་ཡ། ཨ་ཡ་ནི་འདི་འགྲོ་ཚར་ཡིན་ས་རེད། ཡང་བསྐྱར་ཀློག་ད་གལ་ཡོད་མ་རེད། ཉིན་འགའ་སོང་རྗེས། ཚོང་པས་ཡང་བོང་བུ་ལ་དོ་པོ་གསུམ་བཀལ་ནས་མཚོ་འགྲམ་དུ་ཕྱིན་པ་རེད། བལ་ཏོ་ཡི་བོང་ཚག་ཚད་ཆེ་ཡང་ ཧ་ཅང་ཡངས་པོ་ཡོད་ཀྱང་། ཨོ་ཡ། དེ་ནི་ཉིན་འགའ་སོང་རྗེས་ལབ་ནི་ག་ལབ་ཡོད་རེད། དོན་དག་ཧ་གོ་དེ། ཉིན་འགའ་སོང་རྗེས་ལབ་ནི་ཁྱོད་ཚོ་ཧ་གོ་དེ་ལབ་ད། ཉིན་འགའ་སོང་རྗེས་ལབ་ནི་དོན་དག་ག་རེ་རེད། ང་ཚོ་ནམ་རྒྱུན་སྐད་ཆ་བཤད་ནང་ལོགས་མར་ལབ་པ་ཡིན་ན། ཉི་མ་ཁ་ཤས་རྗེས་ལ་ལབ་རེད། ཉི་མ་ཁ་ཤས་རྗེས་ལ་ཟེར། ཨོ་ཡ། ཉིན་འགའ་སོང་རྗེས་ལབ་དུས་ང་ཚོ་ནམ་རྒྱུན་སྐད་ཆ་བཤད་ར་ཉི་མ་ཁ་ཤས་རྗེས་ལ་ཟེར། ཚོང་པས་ཡང་བོང་བུར་བལ་དོ་པོ་གསུམ་བཀལ་ནས་ལབ་དུས། ནི་ནམ་རྒྱུན་ཚོང་པས་ཀྱིས་བོང་བུ་ལ་ག་རེ་སྐྱེལ་གྱི་ཡོད་རེད། ཅ་ལག་ག་རེ་འཁྱེར་བཅུག་གི་ཡོད་རེད། ཚྭ། ཨོ་ཡ། ནམ་རྒྱུན་ཚོང་པ་འདི་གིས་བོང་བུ་དེ་ལ་ཅ་ལག་ཚྭ་དོ་པོ་འཁྱེར་བཅུག་ཡོད་རེད་བ། ཨ་ནི་ཉི་མ་ཁ་ཤས་རྗེས་ལ་ག་རེ་འཁྱེར་བཅུག་རེད། ཉི་མ་ཁ་ཤས་རྗེས་ལ་ཚྭ་གི་ཚབ་ལ་ཅ་ལག་ག་རེ་འཁྱེར་བཅུག་རེད། བལ། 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 ཨོ། བལ་ལབ་ནི་ག་རེ་རེད། ཀོ་ཊོན། བལ་ལབ་ནི་འདིར་ད་ག་སེ་ཀོ་ཊོན་སྲིན་བལ། ཨོ་ཀེ། སྲིན་བལ་ད་དོ་པོ་ག་ཚོད་འཁྱེར་རེད་ལབ་ཤག་དོ་པོ། གསུམ། གསུམ། གཞན་པ་དེ་ཚོ་ཡི་གེ་མཐོང་གི་འདུག་ཨེ། ཁྱོད་ཚོ་སྐད་ཆ་བཤད་ཀྱི་མི་འདུག་ད་ག་རེ་བྱེད་ཀྱི་རེད། ཨོ། གསུམ་ཡོད་ན་གསུམ་ལབ་ད། གསུམ། ཨོ་ཡ། གསུམ་འཁྱེར་བཅུག་རེད། ཚོང་ཁྲོམ་དུ་ཕྱིན་པ་རེད་ལབ་ནི་ཡ་དོན་དག་ག་རེ་རེད། ཚོང་ཁྲོམ་དུ་ཕྱིན་པ་རེད། ཨོ། ད་ང་ཚོ་སྐད་ཆ་བཤད་དུས་ག་འདྲས་ལབ་དགོས་རེད། ཚོང་ཁྲོམ་དུ་ཕྱིན་པ་རེད་ལབ་དུས། མཚོ་ཡོད་ས་ལ་འགྲོ་བ་རེད་ལབ་ར། མཚོ་ཡོད་ས་ལ། མཚོ་ཡོད་ས། འགྲམ་ལ་འགྲོ་རེད། ཨོ། མཚོ་འགྲམ་ལ་འགྲོ་བ་རེད། མཚོ་འགྲམ་ལ་འགྲོ་བ་རེད། ཨོ་ཡ། ནི་བལ་ཐོད། བལ་གྱི་བལ་བླུག་ས་ཅ་ལག་འདི་ལ་གོ་ར་ད། བལ་ཐོད་ལབ་དུས་བོང་ཚད་ལབ་དུས་ཁོ་རང་གི་ཚད་ལབ་དུས་ཆེ་ཆུང་ལ་གོ་ར། ཆེ་ཆུང་། ཧ་ཅང་བོང་ཚད་ཆེ་ཡང་ལབ་དུས་ཁོ་རང་ཆེ་ཆུང་དེ་ག་འདྲས་འདྲ་བོ་ཡོད་རེད། ཆེན་པོ་ཡོད་རེད་ལབ་རེད། ཨེ་ནི་ཁོ་རང་ཆེན་པོ་ཡོད་པ་ཡིན་ན་ལྗིད་པོ་ཡོད་རེད། ཡང་པོ་ཡོད་རེད། ལྗིད་པོ། ཡང་པོ། བསྟན་འཛིན་གྱིས་ཡི་གེ་མིག་ལྟ་གི་མི་འདུག་ཨ། དེ་ཧ་ཅང་ཡང་པོ་ཡོད། ཧ་ཅང་ཡང་པོ་ཡོད། ཁོ་རང་གི་ཚད་ལབ་དུས་འདིར་ད་ཆེ་ཆུང་དེ་ཆེན་པོ་ཡོད་པ་ཡིན་ན་ལྗིད་ཁོག་ཆེན་པོ་ཡོད་མ་རེད། ཡང་པོ་ཡོད་རེད་ལབ་རེད། ག་རེ་བྱས་ནས་ཡང་པོ་ཡོད་རེད། དེ་ག་རེ་རེད། འདི་ཁོ་ཊོན་རེད། བལ། ཨོ། བལ་རེད་ཨ། དེ་བྱས་ནས་ཡང་པོ་ཡོད་རེད། ཨོ་ཡ་ནི། ཡ་བསྟན་འཛིན་སུ་ཡོད། འདི་ཀློག་ཡ་ཡིན་ད། བསྟན་འཛིན་སུ་ཡོད། བསྟན་འཛིན་སུ་ཡོད་ཡག་པོ་མཐོང་ཡ་དཀའ་ལས་འདུག་ན་འདི་ཡིན་ད། ནི་ཁྱོད་རང་མེད་གཞན་པ་ཀློག་བཅུག་གོ། བསྟན་འཛིན་སུ་ཡོད་མོ་བལ་ལ་ལྟ་གི་ཡོད་པས། ད་རེས་གློག་ཀླད་ལ་ལྟ་གི་ཡོད། ཨ་ནི་ཡ་ཡ་མཐོང་གི་འདུག་ཨ། ཁྱོད་ཆེན་པོ་མཐོང་གི་རེད། བོད་ལྕང་། བོད་སྤོས། བོད་སྤོས། སྔར་བཞིན། བོང་བུ། ཡོད། དུས། སྟོང་། དགུ། བསམ་ནས། འོན་ཀྱང་བོང་བུས་སྔར་བཞིན་ཁལ་ཡང་དུ་གཏོང་དགོས་བསམ་ནས་ལབ་རེད། བོང་བུ་བསམ་བློ་ག་རེ་འཁོར་རེད་ལབ་པ་ཡིན་ན། ནི་ད་ལྟ་ནི་སྔས་མ་ནི་ཚྭ་འདི་ཁོ་གི་ཆུའི་ནང་ལོགས་ལ། ཨ་ནི་ཁོ་ཆུའི་ནང་ལོགས་ལ་མར་རིལ་མེད་པ་ཡིན་ན་རིལ་སོང་མདོག་མདོག་རྫུན་མ་བཤད་ནས་ཆུའི་ནང་ལ་མར་རིལ་ནས་ཨ་ནི་ཚྭ་གི་དོ་པོ་འདི་ཨ་ནི་ཡང་པོ་བཟོ་གི་ཡོད་རེད་བ། ཨ་ནི་སྔས་མ་ནང་བཞིན་བྱེད་དགོས་དྲན་ནས་ཨ་ནི་ཡང་བསྐྱར་ཨ་ནི་ཆུ་འདི་གི་ཡོད་ས་ལ་ཨ་ནི་བསམ་བློ་འདི་འཁོར་བ་རེད་ལབ་རེད། དེ་ནས་བསྟན་འཛིན་ཀུན་བཟང་ཡིན་ད། ཡ་འདི་ཀློག་ཡ། ཁྱོད་དགོད་ཀ་བོང་བུའི་སེམས་ལ་ཆུའི་ནང་དུ་བྱས་ན་རྒྱ་ཁྱི་ཁུར་པོ་ཡང་དུ་འགྲོ་ཡི་ཡོད་བསམ་ནས། ད་ཆུ་ཡོད་ས་དེ་སླེབས་རེད་བ། ནམ་རྒྱུན་ཡར་མར་འགྲོ་དུས། ཨ་ནི་ཆུ་ཡོད་ས་དེ་ལ་ཡང་བསྐྱར་སླེབས་དུས་ད་ཆུ་ནང་ལོགས་ལ་ཨ་ནི་རི་མེད་ན་རི་སོང་རྡོག་རྡོག་བྱས་ནས་ཆུ་ནང་ལོགས་ལ་འཛུལ་བ་ཡིན་ན། ཨ་ནི་མར་འགྱེལ་བ་ཡིན་ན། ཨ་ནི་ཁོ་རང་འཁྱེར་ཡས་ཀྱི་རྒྱབ་ལོགས་ཅ་ལག་དེ་ཡང་པོ་ཆགས་ཀྱི་ཡོད་དྲན་ནས། ཨ་ནི་ཆུ་ནང་ལོགས་ལ་འགྲོ་བ་རེད་ལབ་རེད། དེ་ནས་ད་ང་ཚོ་དེ་ལ་བཞག་གི་ཡིན་ད། ལྷག་མ་རྗེས་ལ་ཀློག་གི་ཡིན་ད། ང་ཚོ་མཚམས་དེ་ལ་སླེབས་སོང་ད། སང་ཉིན་དེ་ནས་ཀློག་ཡས་བྱེད་རེད་བ། ཨ་ནི་ཁྱོད་ཚོ་དྲི་བ་ཡོད་རེད་ད་ཡོད་མ་རེད། དྲི་བ་མེད། དྲི་བ་མེད།